དེ་ཡིན་དུས་ད་ང་རང་ཚོ་ནག་པའི་ལས་སྒྲིག་ཁང་འདྲ་ཅིག་ནི་ལོ་6་ནས་ད་བར་དུ་འདི་ན་ལ་གཙོ་ཆེར་དེ་གནའ་སྔ་མཆོག་གི་དཔེ་རྙིང་བསྡུ་རུབ་ཡིན་གྱི་དུ། དེའི་ནང་ལ་དཔེ་རྙིང་བསྡུ་རུབ་ཏུ་དཔེ་བཀོད་ཐོན་ཆེད་དུ་ཚུར་ར་རིག་གནས་ཀྱི་ལེགས་སྒྲིག་བཟོ་རྒྱུ་དུ། ལེགས་སྒྲིག་བཟོ་བ་མ་ཚད་རྒྱལ་ཁབ་རིམ་པའི་གི་ཚད་མཐོ་ཚུན་ཐུབ་ཀྱི་དཔེ་ཁྲིད་ཁང་ནང་ལ་ཡག་པོ་བསྐྲུན་ཐུབ་ཀྱི་ན་འདྲ། འོ་དེ་མོ་གི་བྱ་བ་སྤེལ་དང་སྤེལ་བཞིན་པ་ཡིན། དེ་ཡིན་དུས་ད་སུ་དང་སུ་ཡིན་ན་ཡིན་མ་འོངས་པ་ན་ལ་དེ་གནའ་སྔ་མཆོག་རྐྱང་རྐྱང་ཟིག་མིན་ན་དུས་རབས་མི་དགོས་ཟེར་རྒྱུ་མ་རེད། དུས་རབས་མ་གཏོགས་གནའ་གི་དེ་མི་དགོས་ཟེར་རྒྱུ་མ་རེད། དེ་གཉིས་ལྷན་དུ་བསྡུར་ན་རང་གི་བློ་སྒོ་ཤེས་རབ་དེ་ངོ་ངོ་ཤུགས་ཀྱིས་ཤེས་འགྲོ་རྒྱུ་ན་འདྲ། ཤེས་སོང་ནི་ད་ལྟ་ཆེན་པོ་རེད། གཞུང་གང་གི་ཐད་ཕྱོགས་ཡིན་ན་ཡིན་ཆོས་གཞུང་དང་རིག་གཞུང་དེ་རྒྱལ་ཁབ་ཀྱི་ཆ་འཕྲིན་ཚང་མ་དང་བྱ་བ་དེ་མདོ་འདུས་འགྲོ་རྒྱུ་འདྲ་འདྲ་རང་ལ་གོ་བ་རྣལ་མ་ཆགས་འགྲོ་རྒྱུ་རེད། དེ་ཡིན་ན་དེའི་སྟེང་ན་ཚང་མ་གི་ཐུགས་གསུང་ཐུགས་འདི་ཡག་པོ་རེ་རྒྱག་རྒྱུ་རེད་སོང་ན་ད་ང་རང་གི་སྙིང་ཐག་པ་ནས་དེ་ལ་གལ་ཆེན་པོ་ཟིག་རེད་བསམ་གྱི་འདུག་ང་རང་ཚོ་གི་མི་ནག་པའི་ལས་སྒྲིག་ཁང་གི་བྱ་བ་གི་དམིགས་འདུན་ངོ་མ་དེ་དེ་ལྟ་བུ་གི་བྱེད་ལས་བྱེད་དགོས་ཡོད། འོ་བཀའ་དྲིན་ཆེ།